བོད་ཀྱི་ལྷ་མོའི་ཟློས་གར་ནི་གནའ་བོའི་སྲོལ་རྒྱུན་རིག་གནས་ཀྱི་ཕུལ་དུ་བྱུང་བའི་སྒྱུ་རྩལ་གྱི་རྣམ་པ་ཞིག་ཡིན་ལ། དེ་ལ་ཁྱད་དུ་འཕགས་པའི་འཁྲབ་གཞུང་ཡོད་པ་མ་ཟད། ཕུན་སུམ་ཚོགས་པའི་འཁྲབ་སྟོན་གྱི་རྣམ་པ་དང་ཡིད་དབང་འཕྲོག་པའི་གཏམ་རྒྱུད་བཅས་ཀྱང་ཡོད། གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐབས་སུ་ལྷ་མོ་ཟློས་གར་འཕེལ་རྒྱས་ཆེན་པོ་བྱུང་ཞིང་། དེ་ནས་རིམ་བཞིན་མདོ་དབུས་མཐོ་སྒང་གི་ཡུལ་གྲུ་ཀུན་ལ་དར་ཞིང་། ས་གནས་སོ་སོའི་ཟློས་གར་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པར་གྱུར། འཛམ་ཐང་རྫོང་སྔར་སྲིད་ཁྲིམས་ཀྱི་ཀྲུའུ་ཞི་གཞོན་པ་སྤྲུལ་སྐུ་ངག་དབང་བསྟན་འཛིན་ལགས་ཀྱིས། དུས་རབས་20འི་ལོ་རབས་70མཇུག་ནས་འཛམ་ཐང་ལྷ་མོའི་རྣམ་ཐར་ཚོགས་པ་བཙུགས་ཏེ། སྲོལ་རྒྱུན་རིག་གནས་རྒྱུན་འཛིན་དང་མང་ཚོགས་ཀྱི་རིག་གནས་འཚོ་བ་ཕུན་སུམ་ཚོགས་པར་མཛད། དེ་རིང་ང་ཚོ་ཆེད་དུ་ཤར་འཛམ་ཐང་དུ་སོང་ནས་ལྷ་མོའི་རྣམ་ཐར་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་འཛམ་ཐང་རྫོང་། འཛམ་ཐང་རྫོང་ལྷ་མོ་ཟློས་གར་ཚོགས་པའི་གི་རྒྱུན་སྦྱོང་ཁང་ན་ཡོད། ད་དེ་རིང་ང་ཚོས་འཛམ་ཐང་ལྷ་མོ་ཟློས་གར་ཚོགས་པའི་གི་སྲོལ་འབྱེད་པ། དེ་ནས་འགན་འཛིན་པ་སྤྲུལ་སྐུ་ངག་དབང་བསྟན་འཛིན་ལགས་དང་། དེ་ནས་ང་ཚོ་ལྷ་མོ་ཟློས་གར་ཚོགས་པའི་གི་གཙོ་འཁྲབ་པ་རྒན་གངས་ཤར་ལགས་དང་མཉམ་དུ་འཛམ་ཐང་གི་ལྷ་མོ་ཟློས་གར་གི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། རྒན་ལགས་སྔོན་ཆད་ངས་ཁ་པར་ཅིག་གཏོང་མྱོང་། ལོ་གསུམ་བཞི་གི་སྔོན་ནས་ང་འཛམ་ཐང་ལ་ཅིག་ཡོང་གི་འདུག་དྲན། དེ་དུས་ངས་ད་འཛམ་ཐང་ལ་ང་ཚོ་རྒྱུས་ལོན་བཟོ་འདུག་དེ། ཨོ་འཛམ་ཐང་ལ་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ལྷ་མོ་ཟློས་གར་ཡག་པོ་ཡོད་རེད། དེ་ང་ཚོ་གི་འགོ་འཛུགས་མཁན་དེ་སྤྲུལ་སྐུ་ངག་དབང་བསྟན་འཛིན་རེད། ལགས་སོ། ཡང་དེ་ལོ་ལ་ང་ཡོང་རྒྱུ་རེད་མ་སོང་། ད་ལོ་གོ་སྐབས་ཡག་པོ་ཞིག་དེ་འཛམ་ཐང་ལ་ཡོང་རྒྱུ་བྱུང་། རིག་གནས་མང་པོ་མཇལ་རྒྱུ་བྱུང་། ཁྱད་པར་དུ་དེ་ནི་སྤྲུལ་སྐུ་ལགས་མཇལ། ཁྱོད་ཚོ་འདུག་དེ་ནི་མཉམ་པོ་ང་ཚོ་ཁ་བརྡ་བྱས་ན་ཧ་ཅང་དགའ་པོ་ཞིག་གི་ལ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྤྲུལ་སྐུ་ལགས་ཀྱི་འདི་གི་ལོ་ངོ་འདི་འདྲ་ད་ཕལ་ཆེར་ཕྱི་ལོ་79ལོ་ལ་ཟེར་གི་འདུག་ང་ཚོ་ལྷ་མོ་གི་ཟློས་གར་ཚོགས་པ་ཞིག་དང་པོ་བཙུགས་པ་རེད་ཟེར། དེ་འདྲའི་ཀུན་སློང་འདྲ་ཟེར་གི་ན་བཙུགས་རྒྱུ་དེ་དགོངས་པ་ན་ག་འདྲ་ཞིག་ཆགས་བྱུང་། སྐབས་དེ་དུས། ལགས་སོ། ལགས་སོ། ད་ང་ཚོའི་འཛམ་ཐང་རྫོང་གི་བོད་ཀྱི་ཟློས་གར་འདི་དུས་ཡུན་རིང་ནི་རེད། དུས་ཡུན་རིང་པོ་རེད། དུས་ཡུན་རིང་པོ་ཡིན་གྱི་དེ་ད་འདི་འབྱུང་ཁུངས་འདྲ་འདྲ་ཟིག་ལོ་རྒྱུས་སུ་བཤད་ན། འབྱུང་ཁུངས་དེ་དཔེར་ན་ང་ཚོ་དེ་ང་ཚོའི་ཤང་ཉི་མ་བླ་བྲང་ནས་ཚུར་ར་དར་ལེ་རེད། དེའི་མིང་ལ་དེ་གི་ཨ་མདོ་ཟེར་ན་ད་དེ་ཨ་མདོ་གི་ཟློས་གར་ཟེར་རྒྱུ་དེ་རེད། ཨ་མདོ་ཟློས་གར་ཟེར། ཨོ་ཡ། ཨ་མདོ་ཟློས་གར། ལགས་སོ། ཨ་མདོ་ཟློས་གར་དེ་དེ་གི་ད་ང་ཚོའི་གྲུབ་ཆེན་ས་ཚུར་ར་དར་ལེ་རེད། དེ་ནི་ཁོང་རིགས་ཀྱི་དྲི་མེད་ཀུན་ལྡན་གྱི་རྣམ་ཐར་དུ་དེ་གི་ཐམ་འཁྲབ་གཞུང་དུ་འདི་རེད། ཁོང་རིགས་ཀྱི་དེ་གི་དེ། རྡོ་གྲུབ་ཆེན་གྱི། རྡོ་གྲུབ་ཆེན་གྱི་ཁོང་རིགས་ཀྱི་ཕྱག་བྲིས་རེད། དེ་དེ་གི་འདི་གསར་བཞེངས་དེ་ངའི་ལག་ཐོན་ནས་ཡོང་བ། ཡ། ངའི་ལག་ཐོན། གཅིག་མ་གཏོགས་ཡོད་ཀྱི་མ་རེད་པ། དེ་ཡོད་གཅིག་མ་གཏོགས་ཡོད་ སྐབས་དེ་དུས་བསྐྱར་པར་ནི་མེད་རེད། ཁོང་རིགས་ཀྱི་ཕྱག་བྲིས་རེད། དེ་གི་དེ་ཁོང་རིགས་ཀྱི་ཕྱག་བྲིས་རེད། དེ་གི་འདི་གསུང་བཞེས་དེ་རེད། གསུང་བཞེས་རེད། ད་དེ་དུས་ངས་དེ་རེད། ད་ཤོག་ད་ཆ་ག་ད་དེ་མ་རེད། དེ་ཁོང་རིགས་ཀྱི་ཕྱག་བྲིས་རེད། དེ་གི་འདི་ལབ་ཤིག་མི་ཚང་ས་ཆ་ག་དེ་རེད། འོ་ཡ། ད་དེ་གི་འདི་དེ་རེད། འདི་ཆ་ག་ཁ་སང་དེ་དེ་མོ་ན། འདི་དྲི་མེད་ཀུན་ལྡན་གྱི་འཁྲབ་གཞུང་ཅིག་དྲི་མེད་ཀུན་ལྡན་གྱི་འཁྲབ་གཞུང་ཚར་སོང་། དེ་ཁ་སང་དེ་ཡོད་ནི་རེད། དེ་གི་དེ་མ་ལས་དེ་ནི་འཁྲབ་ཡས་འདི་གི་ད་ནི་དེ་ཁོང་རིགས་ཀྱི་ཐམ་དྲི་མེད་ཀུན་ལྡན་གྱི་ཟློས་གར་རེད། དེ་གི་དེ་འཁྲབ་སྟོན་ལས་དེ་ད་བུད་མེད་བཟང་ལས་དེ་གི་ཆོས་རྒྱལ་ཡོད་ལས་དེ་གི་འགྲོ་བ་བཟང་མོ་དེ་ཆ་ག་གསུམ་དུ་གྲུབ་ཆེན་དེ་དར་སྤེལ་ལས། གྲུབ་ཆེན་དེ་དར་སྤེལ་ལས། ད་དེའི་སྐབས་སུ་ང་འདི་གི་དེ་ལོ་12རེད། དེ་གི་བྲོ་བ་འཆམ་ནི་རེད། ང་བྲོ་བྲོ་འཆམ་གི་ཡིན། བྲོ་ཆེན་ཟིག་དང་བྲོ་ཆུང་ཟིག་ག་དེའི་ནང་གི་དེ་གི་དེ་བྲོ་ཆུང་འཆམ་གི་ང་འགོ་དཔོན་རེད། སྐབས་དེ་དུས་བྲོ་ཆེན་ན་འཆམ་ནི་ལ། བྲོ་ཆེན་དེ་ཆེ་ཆ་གི་འཆམ་གི། བྲོ་ཆུང་དེ་ང་ཚོ་བུ་གི་ཆ་གི་འཆམ་གི། ཡ། ཨོ་ཡ། ད་དེ་ བྲོ་ཆུང་དེ་ངག་ཡག་མོ་ཡོད་ཀྱི་ར། ཡོད་ཀྱི་རེད། ད་དེ་གི་དེའི་ནང་ནི་དེ་གི་དེ་ང་འཁྲབ་སྟོན་མ་ནི་གི་ད་ཆུང་རྒྱུད་ཀྱི་བག་ཆགས་ཆ་ག་ངེར་གྱི་ད་བཞག་གོ་བཞག་ལ་ཁ་སང་། ལགས་སོ་ལགས་སོ། ཁ་སང་དེ་དེ་གི་སེམས་མ་ཞོག་དེ་རེད། དེ་གི་ང་ཆ་ག་60ཐམ་པའི་རྒྱང་ལ་རེད། མི་60། ཨོ་ཡ། མི་60ཡོད་ལ་རེད། དེ་དེ་གི་1979ལོའི་ཟླ་བ་10པའི། རྒྱལ་སྟོན་གྱི་དུས་ཆེན་སྐབས་སུ། ཨོ་ཡ། དེའི་སྐབས་དེ་ཕོ་འདི་ར་ཟུར་ཟེར་མི་བཟའ་ས་ཡོད་ཀ་དེ་དེ་ནང་གི་ཆ་གི་འཁྲབ་སྟོན་ལ་རེད། ལགས་སོ། ད་དེ་གི་གློག་ཡོད་པ་མ་རེད་ཨ། གློག་ཡོད་ནི་མ་རེད། གློག་ཡོད་ནི་མ་རེད། གློག་མ་གི་དེ་ད་དེ་གི་དེ་ཡི་བཤམས་ཏེ་གི་འཕྲུལ་འཁོར་བཟོ་གི་མོ། དོག་ངོ་དེ་རིགས་ཕོ་ཚི་ད་དེ་དོན་ཕོ་ཟེར་ན་ད་དེ་མོ་ཡོད་ག་ཡོད་གི། གློག་སྒྲོན། གློག་སྒྲོན། གློག་སྒྲོན་དོག་དེ་གི་དེ་བདུན་ཆག་ལ་རེད། དེ་ག་རེད། དེ་གི་དེ་དེ་ན་སྣུམ་དེ་གི་དེ་དེ་གི་དེ་ནི་མོ་ད་ངི་ཆ་གི་འཆམ་ལ་རེད། ནུ་མོ་དང་འཆམ་དགོས་སྐྱེད་དུ་གོན་པ་ཡོད་ལ་མ་རེད་ཡ། ད་གོན་པ་མ་འོ་ན་ཆི་ཟིག་གི་དགའ་གི་ན་ད་དེ་ཅི་དེ་གི་ཤ་གི། རེད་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 རེད། གོན་པ་ཡོད། སྒོར་མོ་ཨ་པ་ཕྲུག་གི་སྒོར་མོ་500་བྱིན་ན། གོང་ཧྲེ་སང་གི་སྒོར་མོ་500་བྱིན་ན་སྟོང་ཁེ་རེ་ཟོ་ལེ། ད་དེ་གི་མི་ང་ཟེར་མི་བཞང་ག་རེད་རེད་རེད། ད་ས་བུ་ཟེར་གི་རེར་ཅིག་ཡོད་ག་དེ་མོ་བུ་མི་ང་མི་ང་མི་ང་ཉོ་འོང་རེད། ད་དེ་ཆ་ག་བཟང་ངན་ནང་ང་ཆི་ནང་ང་བཟོ། ད་དེ་གི་དེ་ནང་ཚོན། དམར་པོ། སྔོན་པོ། སེར་པོ། ལྗང་ཁུ་དེ་མོ་ཆ་ག་གི་བཟོ་ཡི་དེ་གི་དེ་དེ་ཆ་ག་སྐམ་སྐམ་ཞིག་དེ་དེ་གི་རྣམ་ཐར་གོན་པ་ས་བུ་གི་བཟོ་ནི་རེད། ས་བུ་གི། ཨོ་ཡ་ས་བུ་གི་གོན་པ་ནི་དེ་གི་དེ་ཆ་ག་དང་ས་བུ་དཀར་བོ་རེད་བས། ད་དེ་སྔོན་པོ་མ་རེད། དེ་ར་ནོ་ཉི་ཟེ་དེ་ཡག་པ་ལས་ལེའོ་ཉི་ཟེ་ན་དྲག་ལས་ས་དེ་ཡོད་མ་རེད། དེ་དེ་གི་དེ་མའོ་ཀྱི་དེང་ཤ་གི་དེ་གི་དེ་ཆ་གི་གོན་པའི་ནང་འདི་ཚོ་ནང་ང་བཙུགས་ཏེ་དེ་ནས་དེ་གི་དེ་ནི་བཟོ་ཚང་ཤ་གི་དེ་གི་དེ་བཞུགས་གྲྭ་བའི་གོན་པ་ཤ་ག་ས་བུ་གི་ལ། དེ་དེ་གི་བློན་པོ་ཤ་གི་གོན་པ་གོས་ཆེན་རང་བཞིན་གི་གོས་ཆེན་ད་དེ་མོ་གསེར་ཐིམ་མ་དེ་མོ་ཤ་གོ་དེ་ཤ་ག་ཉོ། དེ་གི་རྒྱལ་བའི་གོན་པ་དེ་གི་དེ་ད་ཟིག་རྒྱ་ནང་ནས་ཤིག་ཤིག་གི་ཤ་ག་རི་དེ་མོ་རི་ཉོ་དེ་ནས། དེ་གའི་ཞག་ན་ན་དེ་ཤ་ཀ་འདམ་བག་གི་མགོ་དེ་གའི་འདི་ལས་དེ་དེ་གའི་དེ་རེད་དང་ནི་ད་དེ་མི་ཤི་བ་ཤ་ཀ་རྒྱལ་དེ་དེ་གའི་དེ་ནང་དཀྲུག་དེ་གའི་དེ་སྟེང་གཡོག་དེ་གའི་ཏོག་ཤ་ཀ་བཟོག་དེ་མི་ད་དང་པོ་ངོ་མ་དྲི་མེད་ཀྱི་རྣམ་ཐར་རྣམ་ཐར་དེ་དེ་མོ་ལས་དཀའ་ངལ་མོ་ང་རིག་ལ་རིང་ཤ་ཀ་རེད། རེད་རེད་རེད། དེ་གའི་དེ་དེ་འདི་ང་ཤ་ཀའི་དང་པོ་ངོ་མ། ཟླ་བ་10པའི་ཚེས་པ་1གི་ཉིན་དེ་རེད། རེད། ཨ་ཡ་ཧྲི་བའི་གོ་ཆེན་ཆེ་དང་ངེད་ཅག་གི་ཐེངས་དང་པོ་འཆམ་ནི་རེད། དེའི་སྐབས་སུ་ལྟད་མོ་བ་མི་ཁྲི་གཉིས་གསུམ་ཟིག་ཡོད་གི། ཨོ་ཡ་དེ་དེ་གི་ཆ་ག་འོང་སྐྱོག་ཡོད་ལ་མ་རེད། ཆ་ག་ཐང་ང་འདུག་ནུ་མོ་དག་ནམ་བབ་དེ་ལས་ད་དེ་རེད་རེད་རེད། ཀ་དེ་ལ་འདི་སྐད་འབོད་ནི་མེད་ནས་གླུ་ནི་མེད་ནས་དེ་མི་མང་པོ་དེ་མང་པོ་ཅིག་ལྟ་རྒྱུ་དེ་མ་གཏོགས་གོ་རྒྱུ་མ་རེད་ཨ། གོ་རྒྱུ་མ་རེད། དེ་དེ་གི་ད་དེ་འདྲ་དེ་གི་ཚང་མ་དེ་ཤང་ཤང་གི་དེ་གི་སྐད་ད་ཆ་ག་ཁིར་ཆ་གི་ཤང་དེ་ལས་རེད། དེ་དེ་གི་ཚིག་གོ་འདི་རེད། སྐད་ཆེ་པོ་ད་གི་ཐུག་ས་རེད། སྐད་ཆེ་པོ་ད་དེ་གི་དེ་ནང་ཆ་ག་ཚང་མ་དེ་གི་རང་རང་གི་འདོན་དགོས་ལ་རང་རང་གི་དེ་གི་ཆ་ག་ཚང་མ་སྐམ་མོ་སྐམ། ད་འཁྲིག་ལང་རེད། ད་ང་ཧྲུའུ་ཧྥུང་ཆིན་ཟེར་ད་ངས་དེ་ཤེས་གི། ཧྲུའུ་ཧྥུང་ཆིན་ཟེར་ང་། རྒན་ལགས་ཧྲུའུ་ཧྥུང་ཆིན་དུ་གཏོང་ཤེས་གི་ཡོད། ད་ངས་ཤེས་གི། དེ་ནི་དེ་འདི་ནི་ངས་སྐམ་ད་ནི་ཉུལ་ལེ། སྒོར་མོ་25དགོས་ནི་རེད། དེ་གི་ཆུང་ཆུང་ཟེར་རེད་ཧྲུའུ་ཧྥུང་ཆིན། དེ་གི་དེ་ང་གི་སྒྲོག་དེ་གི་ནི་འཁྲིག་ལང་བ་གཉིས་ཡོད་ནི་རེད། དེ་ཆ་གི་ཤེས་ནི་རེད། དེ་གི་ནི་རྫ་རྔ་དང་ནི་ད་རྔ་ཆེན་དང་གླང་བོ། དུང་དམར་ཆ་ག་ད་སྐོང་བ་ལ་ཆ་ག་ཕུ་དེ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 ་གི་ཆ་གི་ཆ་མི། ངོ་མ་རེད། ངོ་མ་རེད། ཨོ་ཡ་ད་ད་དེ་ནས་བཟོ་དེ་ས་ཕལ་ཆེར་ལོ་ངོ་ད་70ནང་སོང་79ནས་ཕར་ད་ལོ་ངོ་43 44འགྲོ་གི་རེད། རེད། དེ་མོ་ངོ་མ་རེད། ད་དེ་རེད་སོང་ཉིན་ན་ལྷ་མོ་ཟློས་གར་ཚོགས་པ་ནི་མི་མང་པོ་ཡོད་ཀྱི་རེད། མི་ག་ཚད་ཡོད། མི་40ཐམ་པ་ཡོད། མི་40ཐམ་པ། མི་40ཐམ་པ། འཁྲབ་སྟོན་པ། དེ་རྗེས་ཀྱི་མ་ལེ་དེ་རྗེས་དེ་མི་60ནང་སོང་ནི། སྐབས་དེ་དུས་60ད་ལྟ་མི་40ཐམ་པ་ཡོད། ད་ལྟ་40དེ་ཡང་སྐབས་དེ་དུས་དུ་འདྲ་ལ་མ་ཆ་རྐྱེན་ཡག་པོ་ཆེད་ལས་པ་རེད་ད། རེད། དེ་ངོ་མ་རེད། ད་ད་ལྟ་བར་ལ་མི་ཟེར་ལོ་ངོ་40ཁ་ར་ནང་ལ་ཁོ་ཚོ་གི་བོད་ཀྱི་ལྷ་མོ་གི་འཁྲབ་གཞུང་གི་ཆེན་པོ་བརྒྱད་མ་ཡིན་པ་ད་རུང་གཞན་པ་ཚོ་ག་འདྲ་ག་འདྲ་འཁྲབ་ཐུབ། དེ་བརྒྱད་ནང་ནི་གསུམ་པའི་ཡོད་མ་རེད། ཤ་ཀ་ད་དེ་བོད་ཀྱི་ལྷ་མོ། ཐང་སྟོང་རྒྱལ་པོ་གི་སྐར་ལྔ་རེད་མོ། རེད། ཐང་སྟོང་རྒྱལ་པོ་གི་ཁོང་རིགས་ཀྱི་འདི་གའི་བོད་ཀྱི་ལྷ་མོ་བརྒྱད་དེ་ཁོང་རིགས་ཀྱི་གཙང་མ་རེད། རེད་ཡ། རེད། དེའི་ནང་ན་འདི་གའི་དེ་ཤ་གང་ཤ་གའི་ད་དེའི་ནང་ཡོད་ལི་ནང་གི་ད་དྲི་མེད་ཀུན་ལྡན་དེ་རེད་ཡ། ལགས་སོ། དེ་རེད། དེ་འཁྲབ་གཞུང་དེ་འདི་གའི་ཁེར་ཁ་རེད་རེད། དེ་མིན་པ་དེ་འདི་གའི་སྲོང་བཙན་སྒམ་པོ་འགྲོ་བ་བཟང་བོ་གཉིས་ཀ་ངར་གི་རྩོམ་ནི་རེད། དེ་མན་ཆད་དེ་ཆ་ག་དེ་རྩོམ་ནི་རེད། ལགས་སོ། ང་ཆ་གི་ཡང་དབུས་ཕྱོགས་ཀྱི་འདི་ད་ཅིག་མི་འདྲ་གི། མི་འདྲ་གི། ད་དུ་བླ་བྲང་ཕྱོགས་ཀྱི་འདི་ལས་བཟོ་དགོས་ཀྱི་དེ་དེ་ཅིག་མི་འདྲ། རེད་རེད་རེད། དེ་ལས་ད་དེ་མིན་པ་ཁ་སང་དུ་ངེས་རྩོམ་ནི་རེད། ཅི་འདྲ་ཅི་འདྲ་འཕྲོ་དེ་འདི་ཁ་རེད། ད་ཉི་ཤེས་ནང་བཟོ་ག་ཉི་ཤེས་རྩག་ཞིག་ཡོད་ག་རེད། རེད་རེད་རེད། ང་ཚོ་འདི་ནས་ད་རིང་འདི་ན་སླེབས་དུས་ཁྲི་སྲོང་ལྡེ་བཙན་ཟེར་གྱི་དེ་འདྲ་ཡོད་ག་ཨོ་རེད། ཁྲི་སྲོང་ལྡེ་བཙན་ད་གསར་རྩོམ་རེད་རེད། གསར་རྩོམ་རེད་ཡ། ཁྲི་སྲོང་ལྡེ་བཙན། དེ་ནི་གསར་རྩོམ་རེད། ཁྲི་སྲོང་ལྡེ་བཙན་གི་ཕ་དེ་ཡབ་དེ་འདི་རེད། ཉི་ཁྲི་ལྡེ་གཙུག་བརྟན་རེད་རེད། དེ་དེ་གའི་དེའི་གྱིམ་ཤང་ཀོང་ཇོ་གི་ལོ་རྒྱུས་རེད། གྱིམ་ཤང་ཀོང་ཇོ་གི་རྣམ་ཐར་འདི་ནང་རེད། དེའི་འཁྲབ་གཞུང་བྱ་བ་ཁ་ཚང་དུ་རྒྱ་བོད་ཡིག་གི་རྒྱ་ཡིག་གར་གྱི་རེད། ཁ་ཚང་དུ་ཚང་མ་ཚར་ར་ལས་ཡོད། ཁ་ཚང་རྒྱ་ཡིག་ཡོད། བོད་ཡིག་ཡོད་རེད། དེ་ཆ་ག་ལས་དེ་གའི་ཚིག་དོན་མང་པོ་འཚོལ། དེ་འཕྲོས་ཚང་གཉིས་ཀའི་འགོ་ཚུགས་མང་པོ་མང་པོ་འཚོལ། ད་གཞུག་གི་བརྒྱུད་སྤེལ་ལས་མ་ར་རེད། རེད་རེད་རེད། ཚང་མ་ར་བརྒྱུད་སྤེལ་ལས་ན་ད་འཁྲབ་གཞུང་དེ་དེ་བཟོ་ན་ཆོག་གི་མོ། དེ་མོ་ལས་བ་རེད། དེ་འཕྲོས་ནི་དེ་གའི་སྲོང་བཙན་སྒམ་པོ་དེ་ངས་བསམ་ནི་རེད། དེ་གའི་འགྲོ་བ་བཟང་མོ་དེ་བསམ་ནི་རེད། དེ་གའི་ནི་ཁྲི་སྲོང་ལྡེ་བཙན་བསམ་ནི་རེད། ད་དེ་འཕྲོས་ནི་དེ་གའི་དེ། འདི་རེད་གཉིས། མི་ལ་རས་པའི་མི་ལ་རས་པ་འཁྲབ། དོན་ཡོད་དོན་གྲུབ་དེ་བསམ་ནི་རེད། དེ་གའི་ལོ་ཆེན་བཻ་རོ་ཙ་ན་དེ། བཻ་རོ་ཙ་ན་འཁྲབ་ཡིན་ནི། བཻ་རོ་ཙ་ན་དེ་ད་སང་བོད་དེ་ངས་རྔ་བ་ཁུལ་གི་ལོ་ངོ་70ལོན་པའི་དུས་ཚོད་དེ་དུས་སྐབས་བ་འཆམ་གྱི་འཁྲབ་སྟོན་ལས་ཀྱི། དེ་གའི་དང་འཁྲབ་གཞུང་ངས་རྩོམ་མོ་དང་རྩ་བའི་མེད་མ་ར་རེད། བརྒྱུད་སྤེལ་ལས་མེད། བཻ་རོ་ཙ་ན་དེ་དེ་རེད། དེ་ཆི་ག་ན་རྒྱལ་མོ་ཚ་བའི་རིང་ཁོང་རིགས་བྱོན་ལ་ད་རེད་རེད། ད་དེ་ལོ་རྒྱུས་ཆ་ག་དེ་གི་ང་ཞིབ་འཇུག་ག་ང་སོང་ བ་ཁུ་དང་འབྲེལ་བ་ཡོད་ནི་རེད། ཨོ་ཡ་འབྲེལ་བ་ཡོད་ནི་རེད། འཛམ་ཐང་རྫོང་འབྲེལ་བ་གོ་མོ། རེད་རེད་རེད། ཨོ་ཡ་དཔའ་མ་ཕམ་མགོན་པོ་ཟེར་གྱི་དེ་བསང་ཁོག་ནི་རེད་མོ། དེ་གི་འཛམ་ཐང་རྫོང་ད་ནི་དེ་གི་ད་གེ་སར་གི་ཕྱོགས་ར། གེ་སར་གི་ཕྱོགས་ཡིན་གྱི་དེ། ཐོག་མ་ང་ཤ་གི་གེ་སར་ལོ་རྒྱུས་ཨ་ཙི་རིང་ལ་མ་རེད། ལོ་ཚོ་900་ཡན་ཆད་ད་1000་གི་ཁ་བཏང་ཚུལ་གང་ རེད་རེད་རེད། དེ་རེད་རེད། ཁོང་གཅིག་ཐིག་38་གི་ལོ་བ་འཁྲུངས་ལ་རེད། དེ་རེད། དེ་གི་དེ་འཁྲུངས་ས་དེ་དེ་གི་སྡེ་དགེ་རེད། དེ་ཁམས་པ་ཁམས་ཕྱོགས་ནས་རེད། དེ་གི་ཕ་ར་དེ་གི་བྱ་བ་སྒྲུབ་ས་དེ་གི་ཉིད་ཀྱི་མགོ་ལོག་ས་རེད་ད། རེད་རེད་རེད། འོ་དེ་རེད། དེ་དེ་གི་དེ་དེ་གི་ད་དཔེར་ན་དེའི་སྐབས་ཀྱི་དེ་གི་ད་ཧོར་གླིང་གཡུལ་འགྱེད་བསྡུས་འཁྲབ་དེ་འཆམ་མ། དེའི་འཕྲོ་ན་རྟ་རྒྱུག་རྒྱན་འཇོག་འཆམ་མ། དེ་གི་བདུད་འདུལ་འཆམ་མ། དེ་གི་གཉའ་ལམ་རྫོགས་ཆེན་འཆམ་མ། དེ་གི་འདན་མའི་ནེའུ་རྫོང་འཆམ་མ། དེ་གི་རྟ་རྒྱུག་རྒྱན་འཇོག་གི་སྟོན་མོ་ཟེར་གྱི་ཟེར་ངེས་སོ་མ། དེ་གི་གེ་སར་གི་བཤད་སྒྲུང་དང་དེ་གི་རང་རང་གི་བཤད་ཀྱི་དང་ནི་དེ་གི་འཁྲབ་ཀྱི་བྱ་ག་ད་འདི་བྱ་ག་མི་རྩོམ་གི། དེ་གི་ཡང་ངི་བྱ་ག་ཨང་དང་པོ་ལོ་ན། དེ་གི་གླིང་བྲོ་བདེ་ཆེན་རོལ་མོ་ག་ཡོད་གི་དེ་བྱ་ག་རྒྱན་འཁྲབ་རིགས་ལས། དེ་དེ་འཕྲོ་ནི་ད་འབེ་གར་གི་འབེ་གར་ཡོད་ག་འབེ་གར་ཡོད་གི། འཛམ་ཐང་གི་ཁྱད་ཆོས་ལས་དེ་གི་འབེ་གར། དེ་གི་ཡང་གཞོན་ནུ་བློ་ལྡན་ཟེར་གྱི་རྒད་པོ་ཟིག་གི་ལོ་ཉུང་བ་ཁ་ཏ་ལས། གཞོན་ནུ་བློ་ལྡན་གི་དྲི་བ་དྲིས་ལན་བཟོ་རྒྱུ། ཨོ་ཡ་དྲི་བ་དྲིས་ལན་དེ་དེ་གི་ཡང་གླུ་གར་ཕ་རར་གྱི་རེད། དེ་དེ་མོ་འཁྲབ་སྟོན་ལས། དེ་དེ་གི་ད་ཁ་ཤགས་གི་སྐོར་འདྲ་འདྲ། དེ་མོ་ཡོད། དེ་དེ་འཕྲོ་ནི་ཡིན། གེ་སར་དབང་གི་སྐུ་བསོད་ཟེར་གྱི་ད་དེ་མོ་ཟིག་གི་ཡང་འཁྲབ་ཟེར་དེ་ན། དེ་ཚེ་རིང་རྣམ་དྲུག་ཡོད་ག་ཡ། ད་དེ་ཆ་ག་ཡང་ངས་རྩོམ་ལ་རེད། དེ་མོ་དེ་ད་ནི་མཐུན་པ་སྤུན་བཞིའི་རྣམ་ཐར། ལགས་སོ་ལགས་སོ། འོ་དེ་རེད། ད་དེ་གི་ཐོན་མི་སམ་བྷོ་ཊ་ལ་སོགས་པ། ད་ཐོན་མི་སམ་བྷོ་ཊ་དེ་ང་ཚོས་གོ་ཐོས་ཡིན་ན་ད་ལོ་2022་ལོ་ལ་ད་ང་ཚོ་ལེ་ཚན་ལས་དུས་22་ད་ལོ་རེད་ཡ། ད་ལོ་རེད། ཡ། ད་ལོ་ལ་8་པའི་ནང་ནས་ཤ་ཀ་འགྲན་བསྡུར་སོང་ལ། རྔ་བ་ཁུལ་གྱི་རྔ་བ་རྫོང་ཁག་13་འོ་ག་དེའི་ནང་ན་ནི་ཞུ་ཨང་གི་དང་པོ་བླངས། ཨ་ཙི་ཨ་ཙི། དེ་གི་ཆེད་ལས་བ་མྱི་དགུ་ཡོང་ངོ་གི། དེ་ཤ་གི་ཕིན་ཅ་ནི་དེ་གི་ཁིར་ཆ་གི་ད་སྦྲག་གི་དཔར་གྱི་གདོང་གི་ད་ཁ་ཚང་དུ་རང་རང་གི་རེད་ལ། དེ་གི་འདོན་གྱི་ད་གྱེར་གྱི་ཁ་ཚང་ཚང་མ་དེ་ཁོ་ཚོས་རང་རང་གི་འདོན། རེད་རང་རང་གི་རེད། རྒན་ལགས་རྒན་གང་ཤར་ཐོན་མི་སམ་བྷོ་ཊ་ཨེ་ཡོད། ཡོད། སམ་བྷོ་ཊ་འཆམ་ཉིན་ལ། སམ་བྷོ་ཊ་ཁོ་རེད། རེད། སམ་བྷོ་ཊ་ཁོ་རེད་རེད། རེད་རེད་རེད། ད་སམ་བྷོ་ཊ་གི་ཅིག་ཡོང་དུ་ན་གླུ་ལེན་གྱི་ན་དུ་ན་ཡོད་ནི། ཡོད་ནི་རེད་ཡ། ཡོད་ནི་རེད་ཡ། རེད། ད་དེ་རིང་ང་ཚོ་གི་རྒྱ་ཆེའི་གཟིགས་མོ་བ་རྣམས་ལ་ཐོན་མི་སམ་བྷོ་ཊ་ལོ་ངོ་1300་གི་སྔོན་གི། རེད། དེ་ད་རེས་འདི་ན་ཕེབས་ཚར་ས་གོ། ད་ཐོན་མི་སམ་བྷོ་ཊ་གི་ཡང་རྟ་ཡག་མོ་རྟ་ཡག་མོ་ཞིག་ཅིག་དགོས་དེ། ཨོ་ཡ་དེ་ན་རེད། ཚིག་ཡག་མོ་ཞིག་ང་བློན་ཆེན་ཐོན་མི་སམ་བྷོ་ཊ་ཟེར་རྒྱུ་དེ་ཟེར་ན། ལགས་སོ་གི། རྒྱལ་པོ་ཆེན་པོ་བཀའ་བློན་བཞིན། བཀའ་བཞིན་དྲག་པོ་འཕགས་ཡུལ་དུ། རིག་པའི་གནས་ལ་སྦྱང་བ་ཡི། སམ་བྷོ་ཊ་ཞེས་བྱ་བ་ཡིན། འོ་དེ་རེད་ཡ། དེ་འདྲ་ཡ། ཁོ་འོ་དེ་ང་ད་ལག་པ་ང་ད་དེ་ན་བཟོ་དགོས་ནི་རེད། འོ་ཁོ་རང་གི་ད་ཁོ་རང་གི་མཚམས་སྦྱོར་ཡིན་ནི་ར། རེད་རེད། སམ་བྷོ་ཊ་ཡིན་ཟེར་གྱི་འདུག་དེ་རེད། ད་སམ་བྷོ་ཊ་གི་འཁྲབ་ན་དེ་ནང་ལ་སྲོང་བཙན་སྒམ་པོ་ལ་ཡོད་ཀྱི་ར། སྲོང་བཙན་སྒམ་པོ་གི་འགག་ནི་རེད། ཡོད་ཀྱི་ར། སྲོང་བཙན་སྒམ་པོ་ཡོད་ཀྱི་ར། ཁོང་རིག་ཁོང་བ་བཞུགས་ཡོད་ཀྱི་ར། སྲོང་བཙན་སྒམ་པོ་གི། ད་བརྙན་འཕྲིན་ལྟ་མཁན་གི་སྤྲུལ་སྐུ་ལགས་ལ་འོང་ངག་ཡག་མོ་ཡོད་ཀྱི་རེད་དྲན་གྱི་རེད། ད་སྤྲུལ་སྐུ་ངག་ལ་བྱིན་རླབས་ཡོད་ཀྱི་རེད་རེད། ད་རྒན་ལགས་གི་སྤྲུལ་སྐུ་ལགས་གི་འདི་ནང་ལས་ངག་རྟ་རྒྱལ་པོ་གི་ངག་རྟ་ཡིན་ན་འདྲ། སྔོན་མ་མང་པོ་འཁྲབ་མྱོང་རྒྱུར་ངག་རྟ་ཡག་མོ་ཅིག་བསྐུར་བྱས་ན། ད་ང་ཚོ་སེམས་ཅན་དགའ་ན་དགེ་བ། ཨ་དེ་རེད། སེམས་ཅན་ཐམས་ཅད་དགའ་ན་དགེ་བ་ཡིན། ལགས་སོ་ལགས་སོ་ལགས་སོ། ལགས་སོ། འདི་ལྟ་ད་དེའི་རྣམ་འགྱུར་བྱ་ག་ཡང་ སྤྱིར་བཏང་འདི་ག་འཁྲབ་དེ་ཡར་བཞེངས་དགོས་རེད་ཨ། ཨོ་རེད། མང་ཆེ་ཤོས་དེ་འདུག་ནས་རླུང་འཁོར། འདུག་ནས་འདུག་ཡང་ཆོག་གི་མ་རེད། ཡར་བཞེངས། ཡར་བཞེངས་དགོས་ནི་རེད། དེ་ནས་ལུས་ངག་ཡིད་གསུམ་དེ། ལུས་ངག་ཡིད་གསུམ་དེ་ཡག་པ་ལས་དགོས་ནི་རེད། ད་གེ་ཁྱོད་ད་ད་དེ་འདི་གར་གྱི་ཉམས་དགུ་ཟེར་གྱི་ཟེར། གར་གྱི་ཉམས་དགུ། ལགས་སོ། དགུ་ཡོད་ནི་རེད། ད་དེ་དང་ཐམས་ཅད་ཀྱི་གཉིས་ཀའི་ཡར་འདི་རིའི་མགོ་ལྟ་གྱི་རིའི་མགོ་ལ་ལྟ། ཨོ་ཡ་ཙོག་ཞིག་རེད། དེ་གའི་དེབ་ཕྱག་རྒྱ་ནི་མི་དཔའ་བཟོ་གྱི་རེད། དེ་གའི་དེ་འདི་ས་ཚུ་ད་འདི་ནི་ཁ་གི་རེད། ད་དེ་མི་ལ་དཔེར་ན་དེ་གའི་དེ་མི་ལ། ང་ནི་སྤྱན་རས་གཟིགས་དབང་གི། བཤེས་གཉེན་ལ་བྱང་རྗེས་སུ་བཟུང་། དེ་གའི་འདི་ཚར་ནི་རེད། དེ་གའི་ནི་འདི་ཡང་བཞིར་དགོས། གངས་ཅན་བོད་ཀྱི་སྲིད་འཛིན་པ། སྲོང་བཙན་སྒམ་པོ་ཞེས་བྱ་ཡིན། དེ་ག་འདི་ལ་འདི་དང་གཅིག། དེ་ག་འདི་དེ་གཅིག། དེ་ག་འདི་དེ་རིང་ས་དེ་གཅིག། དེ་དེ་བཟོ་ཙ་ཡ་ར་འདི་ལ་ཁོ་རེ། ད་ཐེངས་ངོ་མ་ངས་རྒྱ་ཡག་པོ་དྲང་། རྒྱལ་པོ་སྲོང་བཙན་སྒམ་པོ་ལུས་མི་སོང་ས་རེད། རྒྱལ་ལ་ད་རྒྱལ་པོ་གི་ཁམས་གསུམ་ཟེར་ན་འདི་རེད་ནི་ན། དགུང་ལོ་89་རེད། ཁམས་གསུམ་ཟེར་ན་ཟེར། འདི་ས་དེ་གཅིག། འདོད་ཁམས་འདོད་ཁམས་དབང་དུ་བསྡུ་ལ། འདོད་ཁམས་དབང་དུ་བསྡུ། འདི་ས་དེ་གཟུགས་ཁམས་དབང་དུ་བསྡུ། འོ་ཡ་འདི་ཀ་གཟུགས་མེད་ཁམས། གཟུགས་མེད་ཀྱི་ཁམས་དབང་དུ་བསྡུ། འོ་དེ་ག་དེ་ཡ་ར་བྱོན་གྱི། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། དེ་མ་གཏོགས་ཞེ་སྡང་བསླབ་པ་དངོས་ཀྱི་རྩ་གི་མ་ཡིག་ཟེར་ཁོ་རུ་དོན་སྙིང་མང་པོ་ཡོད་ས། ཡོད་ནི་རེད། དེ་ས་ད་ཡག་པ་ཡོང་དགོས་ན་ཤེས་བྱའི་གི་གཙོ་བོ་དེ་དེ་རེད་གོ། དེ་རིང་ང་ད་འཆད་རྩོད་ཡག་མི་ཡག་དེ་མ་རེད། དེ་ནི་ཡང་སེམས་མ་བསམ་རྒྱུ་རེད། དེ་རེད་དེ་རེད། བསམ་རྒྱུ་བྱ་རྒྱུ་རེད། དེ་རེད་དེ་རེད། རྩིས་སྐྱབས་དགའ་སྐྱབས་སུ་བསྡད་ནི་མ་རེད། རེད་རེད། དེ་གའི་ཁྲོ་ན་ཁྲོ་ཉམས། མ་ར་འདི་ལ་དེ་གའི་དེ་ཁྲོ་ཉམས་དང་། དེའི་སྟེང་ནས་དེ་གའི་དེ་སྡུག་ན་སྡུག་ཉམས། ད་ང་ག་འདི་མང་ཚོགས་ཤ་གི་ལྟ་བུ་ཅིག་ཏུ་ཚང་མ་ངུ་ཐུབ་གི་མོ། འོ་ད་དེ་གའི་དེ་ཁྱོད་བ་དགོས་ནི་རེད། བ་དགོས་ནི་རེད། ད་མ་ཐུབ་ན་ཤི་བའི་ཁྱོད་རང་ང་དེ་འཆམ་པོ་མ་འཆམ་རོགས་དེ་མི་རེད། ངི་ཤ་གི་དྲི་མེད་ཀུན་ལྡན་ཟིན་ཆོམ་གྱི་དེ་80%ཐམ་པ་མི་ཉན་མི་ངན་གྱི་དམག་པས་ངའི་འགན་ལྟད་མོ་ལྟ་མཁན་ཚོ། འོ་ཡ། སེམས་ཀྱི་གཏིང་ནས་ངུ་རྒྱུ་རེད། ད་ཚང་མ་དེ་གི་ངུ་རྒྱུ་བུད་རྒྱུ་རེད་ཡ། འོ་ཡ། ད་དེ་ནང་དོན་གོ་གི་མོ། འོ་དེ་དེ་གི་ནི་ད་དུ་ས་72ལས་ད་ཉིད་ཀྱི་བར་འཆམ་མེད་བཞུགས་ཀྱི་དེ་དེའི་ལོ་རྒྱུས་ཆ་ག་ཡག་པ་ཁོ་ཚོའི་སེམས་མ་ཟིན་ནོ་ཀ། རེད་རེད་རེད། དེའི་ལོ་རྒྱུས་ཆ་ག་ཤེས་ག། དེ་མོ་རེད། ཡག་མོ་རེད་ཡག་མོ་རེད། ང་ཚོ་ད་བོད་ཀྱི་རིག་གནས་སྤྱི་གི་ནང་ནས་ཟློས་གར་རིག་པ་ཟེར་བ་དེ་རིག་གནས་ཆུང་བ་ལྔ་ནང་ནས་གཅིག་རེད་རེད། ད་ཟློས་གར་རིག་པ་ཟེར་བ་དེ་ངོ་མ་ད་ལྟ་བར་ལ་ད་ལོ་ངོ་སྟོང་ཕྲག་མང་པོ་རྗེས་ཚར་རེད། དེ་ལ་མང་ཚོགས་ཚོ་ལ་ནང་ནས་ཡ་མང་ད་ཟློས་གར་དེ་འོང་ས་ལ་མང་ཚོགས་ནང་ནས་རེད། ད་མང་ཚོགས་ལ་ཡང་ཕར་ཞབས་འདེགས་བྱེད་དགོས་ད། མང་ཚོགས་ནང་ནས་ཡར་རེད་རེད། མང་ཚོགས་ནང་མང་ཚོགས་ནང་ལ་འོང་ལ། ཡང་མང་ཚོགས་དེ་ག་མང་ཚོགས་ནང་མར་བསྟན་དགོས་ནི་རེད། རེད་རེད་རེད། འདི་མང་ཚོགས་ཀྱི་སྲོལ་རྒྱུན་གྱི་རིག་གནས་རེད། རེད་རེད་རེད། ང་ཚོ་མང་ཚོགས་རང་གི་སྒྱུ་རྩལ་རེད། བོད་ཀྱི་ལྷ་མོའི་ཟློས་གར་ནི་གནའ་བོའི་སྲོལ་རྒྱུན་རིག་གནས་ཀྱི་ཕུལ་དུ་བྱུང་བའི་སྒྱུ་རྩལ་གྱི་རྣམ་པ་ཞིག་ཡིན་ལ། དེ་ལ་ཁྱད་དུ་འཕགས་པའི་འཁྲབ་གཞུང་ཡོད་པ་མ་ཟད། ཕུན་སུམ་ཚོགས་པའི་འཁྲབ་སྟོན་གྱི་རྣམ་པ་དང་ཡིད་དབང་འཕྲོག་པའི་གཏམ་རྒྱུད་བཅས་ཀྱང་ཡོད། གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐབས་སུ་ལྷ་མོ་ཟློས་གར་འཕེལ་རྒྱས་ཆེན་པོ་བྱུང་ཞིང་། དེ་ནས་རིམ་གྱིས་མདོ་དབུས་མཐོ་སྒང་གི་ཡུལ་གྲུ་ཀུན་ལ་དར་ཞིང་། ས་གནས་སོ་སོའི་ཟློས་གར་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པར་གྱུར། འཛམ་ཐང་རྫོང་མངའ་རིས་སྲིད་གྲོས་ཀྱི་ཀྲུའུ་ཞི་གཞོན་པ་སྤྲུལ་སྐུ་ངག་དབང་བསྟན་འཛིན་ལགས་ཀྱིས་དུས་རབས་20འི་ལོ་རབས་70མཇུག་ནས་འཛམ་ཐང་ལྷ་མོའི་རྣམ་ཐར་ཚོགས་པ་བཙུགས་ཏེ། སྲོལ་རྒྱུན་རིག་གནས་རྒྱུན་འཛིན་དང་མང་ཚོགས་ཀྱི་རིག་གནས་འཚོ་བ་ཕུན་སུམ་ཚོགས་པར་མཛད། ངས་གང་ཤར་གྱི་ད་ལོ་དེ་ན་མོ་ལོ་ག་ཚོད་འཁྲབ་སྟོན་བཟོ་ཚར། ང་ད་འདི་ག་འདི་ནང་ལོ་ཕལ་ཆེར་10ཡར་མར་དེ་མི་ལོ་ཟེར། 10ཟེར། འདི་ན་ཟློས་གར་ཚོགས་པ་ནང་ཡང་ཡོང་ནས། ཨོ་ཡ་འདི་ ནི་10འཁྲབ་མྱོང་ད། ངས་ ཐོན་མི་སམ་བྷོ་ཊ་འཁྲབ་མྱོང་། ཐོན་མི་སམ་བྷོ་ཊ་འདྲ་ན་ད་དེ། གེ་སར། གེ་སར་འཁྲབ་མྱོང་། གེ་སར་གི་སྐོར་འདྲ་ད་དེ་མི་ཆ་ག་མང་གེ་སར་འཁྲབ་ཁྱོད་དེ་གཉིས་ཀྱི་འཁྲབ་སྟོན་མ་མང་མང་ལ་གཙོ་བོ་རེད་མོ། ཁོ་གཙོ་བོ་རེད། དེ་འདི་རྣམ་འགྱུར་ཐོན་ཉིན་ལ་ཡག་པ་ཡོང་ཉིན་ལ་རེད། དེ་མི་ཆ་ག་རེད། འགྲོ་བ་བཟང་པོ་ནང་གི་དེའི་ཀ་ལ་དབང་པོ་འཆམ་གྱི་ ཀ་ལ་དབང་པོ། ལེ། དེ་མི་ཆ་ག་ཡིན། ལགས་སོ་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 ལགས་སོ། སྤྱིར་ན་ཐུགས་རྗེ་ཆེ། སྤྲུལ་སྐུའི་འདིའི་ཟློས་གར་འདི་ང་རང་ང་ད་ཙམ་ཡིན་ན་ང་འདི་ཟློས་གར་ཚོགས་པའི་ནང་གི་མྱི་ཟིག་རེད། ད་ངས་བཤད་ན་ཁོང་རིགས་ཀྱི་འདི་བཤད་ན་ངེད་གཉིས་ཡང་ངས་བསྟོད་དེ་འདི་ཤོད་ཉན་འདྲ་དེ་མི་ཟེར་འོང་ནི་མ་རེད་ད། སྔན་ཆད་ང་མང་ཚོགས་ནང་ང་ཡོད་དུས། དེ་དུས་ང་ན། ད་ལོ་ཆུང་དུས་ལོ་10་12ཡར་མར་དེ་མི་ཆུང་དུས་ཡིན་དུས་དེ་ཁོང་རིགས་ཀྱི་རྣམ་ཐར་དེ་དུས་ཧ་ཅང་ནམ་ཟླ་ཡར་ཚོད་ཀྱི་ང་ཡོད་པ་དར་ཤོད་ནས་སྒང་འདྲ་དེ་མི་ཟེར། ལགས་སོ། དེ་དུས་ཧ་ལས་པའི་འཆམ་གྱི་དེ་ཕྱིར་ན་དེ་དུས་ད་མང་ང་འཆམ་གྱི་འདྲ་མི་འདྲ་རིགས་ཀྱི་མང་ལ་མ་རེད་ད། རེད་རེད་རེད། ད་ཡིན་ན་ཁོང་རིགས་ཀྱི་རྣམ་ཐར་ད་ཧ་ལས་པའི་མང་ཚོགས་ཤ་གི་དགའ་བསུ་ཡ་མཚན་ཐོབ་ས་ནི་ང་ར་ས་ནི་དེ་མིན་ང་རང་མང་ཚོགས་ཀྱི་མགུ་ནས་བཤད་ནི་དེ་མིན་དེ་དུས་ང་ཞ་ཞི་ལོ་ཆུང་ཆུང་ཡིན་དུས་དེ་མ་ར་ཅིག་ཁོང་རིགས་ཀྱི་འདིའི་སྒྲ་ཤ་ག་འདི་ནང་ང་ཅིག་སྒྲ་གི་ནང་ང་ད་ཁོང་རིགས་འདྲ་མི་འདྲ་བཤད་ཀྱི་ཡོད། སྒྲ་འདི་ར་ཡིན་ནི་གི་ད་སྒྲ་རྣམ་ཐར་གི་སྒྲ་དེ་ལ་ཉི་ཤུའི་ནང་ཡོད་གི་རེད་གོ། དེ་ཡག་པ་ཟིག་གསར་བོ་བཀོད་དགོས་པ་རེད། དེ་གི་བཤད་མ་དེ་ལྟོ་ཟིག་གི་དེའི་ཐན་ཕྲང་བོ་ཀ་དེ་ནང་འགྱུར་རེ་རྒྱག་གི་དེ་ཉན་ནི་མ་རེད། དེ་གཉིས་ཀ་ཁེར་ ལྷ་མོ་ཁོ་རུ་ལྷ་མོ་ཁོ་རུ་ལ་ཡང་སྒྲ་ཅིག་ཡོད་ནི་ཨ་རེད། སྒྲ་ཁོ་རུ་ལ་སྒྲ་ཚད་ཚད་དེ་22རེད། 23གི་ཚིག་རེད། ད་ངས་ཁྱེད་ད་ཐབས་ཟིག་གི་འདི་ན་ ཅི་ཅི་ཡིན་ན་སྒྲ་སྒྲ་དེ་ སྒྲ་ཚད་ཚད་དེ་དེ་ཡོད་ནི་རེད། དེ་དེར་ང་དེར་ས་མོ་ཟེར་ས་ཨ་ད་དེ་ད་ཐམ་དོན་རྒྱུ་ཐམ་གི་ད་བ་རེད། ཡང་ཨོ་རེད་ཟེར་དེ་མ་རེད་ཡ། ད་དཔེར་ན་འདི་རེད། 21ཡོད་ག་ནི། ཡོད་གི། 21ཡོད། གངས་ཆེན་པོའི་རྟ་ཟེར་གྱི་ཟིག། དེ་འཕྲོ་ནི་དགའ་སྟོན་ནོར་བུའི་རྟ་ཟེར་གྱི་ཟིག། དེ་གི་མི་ལ་རས་པའི་མགུར་རྟ་བྱམས་དང་སྙིང་རྗེ་ཟེར། ཀ་ལ་ཡ་འབྲུག་རྟ་ཟེར་གྱི་ཟིག། དེ་གི་རང་མགུར་ཟེར་གྱི་ཟིག། དེ་གི་བཙུན་མོའི་རང་མགུར་ཟེར་གྱི་ཟིག། དེ་གི་གཞོན་མཆོད་ཟེར། གཞོན་མཆོད་ཅན་དེ་ཆི་ཟེར་ན་དེ་ཁམས་པའི་འདི་ད་ཨ་ན་མ་ན། དཔེར་ན་མྱི་ཁེན་ནི་མ་ཟེར་གི་འདོན་གྱིན། ལྷ་དང་བླ་མ་ལ་ཟེར་གྱི་དེ་ཚང་མ་དེ་ར་འདོག་ནི། ཨ་ཟེར་ཡར་འདི་གི་ཆ་གི་རམ་འདོག་ལེ་ན། ཡ་མ་ཚོ་གི་རམ་འདེགས་བྱེད་པ་ནི་རེད། འོ་འདི་གི་ཁོ་རང་གི་དཀོན་མཆོག་ནང་སོང་ལ་ཟེར་གྱི་རེད་ཨ། འོ་ཡ་དེ་ཅན་དེ་འདི་གི་ད་དག་དཔེར་ན་གཞོན་མཆོད། དེ་གི་ཆང་མཆོད་དེ་ཆང་ཡོད་ཀ། ཐུགས་ལ་དགྱེས་པ་ཟེར་གྱི་ཡང་ད་དེ་ལ་ཆང་གི་ད་དེ་ཆ་གི་རེད། དེ་རེད། དེ་གི་བཙུན་བྲོ་བཙུན་མོ་ཆ་གི། བཙུན་མོ་གི། བཙུན་མོ་ཆ་གི་ཡང་འཆམ་གྱི། རབ་འབྱམས་རིགས་ཀྱི་ཁྱབ་བདག་ལ། ལ་ཆོས་ཀྱི་དང་པོ་ཟེར། ད་དེ་ཤོད་ཀ་འདི་འདོན་ཤེས་གི། ཡ་ཡ་ཡ། ཁྱོད་ཡ་བཙུན་མོ་གི་ཚིག་འདི་ཡ་ཀྱེ་ན། ཡ་ལོ་ལོ་འགྲོ་གི་ཚིག་ག་འདི་ཡིན་ན་ཆོག། བཙུན་མོ་གི་འདྲ་རྒྱུ་འདི་ཡིན་ཡིན་ཟེར་ན་རྒན་ལགས་ད་ཡོང་དུ་ཚོད་དེ་ད་གཞན་པ་ཚོ་གི་བཤད་ནི་གོ་རྒྱུ་མ་རེད་ཨ། ཅི་འདྲ་རྒྱུ་ན་དེ་ལས་ཅི་ཡོང་མ་རེད། དོ་ཞིག་བུད་མེད་ཆ་ཀ། བུད་མེད་ད་གསུམ་ཡོད་ནི་རེད། དེ་ཆ་ཀ་དེ་གི་དེ་ནང་ཧྲི་ཡོད་ནི་རེད། ང་ཚོ་གྲྭ་བ་གི་དེ་གི་དེ་བཙུན་མོ་གི་ཚིག་ར་ཨོ་ཡ་དེ་རེད། ཡིན་ནའང་སྒྲ་ཆ་ཀ་བུད་མེད་གི་སྒྲ་བཞག་གོ། དེ་གི་ཕར་ཀ་འདི་གོ་ཟེར་གྱི་བཞག་གི་དེ་ཁྱད་པར་ཅང་ཡོད་ནི་མ་རེད། ད་གི་གོང་ཤ་གི་བཙུན་མོ་གི་དེ་ཅི་ལུང་ན་ཆོག། རབ་འབྱམས་རིགས་ཀྱི་མགྲིན་ཚིག་ཡ། རབ་འབྱམས་རིགས་ཀྱི་ ཁྱབ་བདག་ལ། ལ་ཆོས་ཀྱི་དང་པོ་སངས་རྒྱས་ཤིང་ཡེ་མོ་ལ། དེ་བཤད་ཀ་ཡོད་འདི་རེད། དེ་གི་ད་ ད་ལྟ་བཤད་ཀྱི་ད་ཁོང་རིགས་ཀྱི་དེའི་སྒྲ་བཤད་ཀ་གུས་ཡོང་དེ་ང་བཤད་ཀ་མང་ཚོགས་ཟིག་གི་དེའི་སེམས་མ་བག་ཆགས་བཞག་ལུགས། ད་ང་བཤད་ཀ་མང་ཚོགས་ཟིག་ན་དད་པ་ཡི་དེ་སེམས་མ་དད་པ། ཧ་ལས་པ་ཁོང་རིགས་འདྲ་འདྲ་ཟིག་ན་ངོ་མེད་དར་ང་འདི། འཛམ་ཐང་རྫོང་གི་མང་ཚོགས་ཁ་སང་དུ་ད་ཅིག་ཡ་ར་སྐྱོབ་ས་ནི་སྐྱོབ། འཐེན་ས་ནི་འཐེན། ངོ་མ་བཤད་དེ་དེ་མི་ལ་ངོ་ཉན་ཟེར། དེ་འདི་ཁོང་རིགས་ཀྱི་འདི་སྒྲ་བཤད་ཀ་གུས་ཡོང་དེ་སེམས་ནང་ཡ་མཚན་གི་མ་ར་སྤྲོ་བ་ཡ་མཚན་སྐྱེས་ཀྱང་སོང་གཅིག་གི་སྤྲོ་བ་ཡག་པ་སྐྱེས་ཀྱང་། ད་ཁོང་རིགས་ཀྱི་འདི་ནང་ཅང་ཧྥི་ཟེར་ནི་འདྲ། ད་གངས་ཅན་བར་ལྟ་དེ་ལ་སོགས་པ་ཁོང་རིགས་འདི་ང་བཤད་ཀྱི་སྣ་ལ་མ་གུས་ཡོང་དེ། ད་ཀ་ཟིག་ག་འཇའ་འགྲོ་རན་དེ་ཁོང་གར་ཟིག་ག་ད་ད་ཐོན་བཞག་དགོས་གི་ཡ། ད་ད་ཐོན་དགོས་གི་རྟ་འགྲོ་དགོས་གི་ཡ་བསམ་མ་ར་སེམས་ནང་སྤྲོ་བ་ཡ་མཚན་ལངས་ཀྱང་འདྲ། དེ་མ་ཧ་ལས་པ་ཡིན། དེ་མ་ཡིན་ན་ཁོང་རིགས་ཀྱི་འདི་མོ་ད་ད་ཁོང་རིགས་ཀྱི་རྒྱལ་བའི་ཉམས་རྒྱལ་བའི་དེ་གི་ད་ཁང་གསུམ་ཟུར་ནང་འཛུལ་གྱི་མེད་གི་གང་སོང་གང་ད་ཀུན་འཆམ་ཡོང་དུས་དེ་མ་ར་དེ་ཅིག་དེའི་རྣམ་པ་ཤ་ཀ་རིག་ཡོང་དུས་དེ་མ་ར་སེམས་ནང་ཟིག་ག་བག་ཆགས་ད་སེམས་ནང་ཟིག་ག་སྤྲོ་བ་དད་པ་ཡ་མཚན་སྐྱེས་ཀྱང་ན་དེ་མི་ད་ཧ་ལས་པ་ཤི་ཀ་ཆེན་པ་དེ་གི་ཤ་ཀ་དེ་མི་ཡིན། ད་རུང་དགུང་ལོ་73ཕེབས་འོང་ན་ད་རུང་འདི་འདྲ་ལྷོད་ཤེས་ཤེས་ངོ་འཛུམ་ཤེས་ཤེས་ད་རུང་སྐུ་གཟུགས་ཡག་མོ་ཡིན་ཏེ། ང་ཚོ་སེམས་པ་སྐྱིད་ན་ལུས་པོ་སེམས་སྐྱིད་ན་ལུས་བདེ་རྒྱུ་ར། དེ་སེམས་ཐག་རེད། ད་ང་ཅང་འདི་མེད་གི་ཁྲུ་ཅག་བུ་ཅག་རེད་རེད། རེད་རེད། ཨོ་ཡ་ང་མྱི་ཁེ་རེ་མ་ཟེར། རེད་རེད་རེད་རེད། དགོན་པ་བཟོ་ནི་ངེར་དགོན་པ་དུ་འདི་ནི་ཕ་ར་སོང་ན་པདྨ་རྫོང་རེད། དེ་ཨ་སྐྱོང་དགོན་པའི་དགོན་བདག་བྱས་ནི། ལགས་སོ་ལགས་སོ། དེ་གི་སྐུ་ཕྲེང་གསུམ་པ་ཆེན་པོ་མ་དེ་རེད། འདི་ས་དེ་ངའི་ཕ་ཡུལ་གི་དགོན་པ་གསང་བ་དགོན་པོ། ད་དེ་གི་དེ་ཡ་དེ་གི་ངས་དེ་སང་སྒོམ་ཐམ་མང་ལྟ་ཡིན་ང་འདི་གོ་དེ་རེད་རེད། དེ་གི་དེ་རེད། འདི་ང་སྤྱི་གྲོས་ནང་ལོ་28ད་དྲིན་ཤེས་གི་ཀྲུའུ་ཞི་གཞོན་པ་ལས་ང་དེ་འདི་ཡོང་། སྤྱི་གྲོས་ནང་ལོ་28ད། དེ་གི་ནི་ནང་བསྟན་མཐུན་ཚོགས་དུ་ལོ་36ངས་འདི་ནང་སོང་། ཡོད་རེད། དེ་གི་ནང་ནང་དེ་ང་ད་ད་བུད་དགོ་གི་ད་མོ་བ་གི་དེ་གི་ཆོག་གི་ཟེར། དེ་གི་དེ་ལས་ལོ་36འདི་ག་དེ་ནི་འཛམ་ཐང་རྫོང་ངས་བྱ་བ་གཉིས་རེད། གཅིག་ཏུ་ཆེ་ན་འདི་གླུ་གར་དང་ངས་བྱས་རྗེས་ཆེ་པོ་རེད། ངོ་མ་རེད། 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 དེ་འཕྲོ་ནི་དེ་གི་ནང་བསྟན་མཐུན་ཚོགས་ཟིག་གཞུང་ལས་ཁང་ལྟ་བྱེད་པ་ཐུན་མོང་དུ་འགྲོ། དེ་ཆ་ག་ངས་རྒྱལ་ཁབ་ཀྱི་སྒོར་མོ་མིན། ཐང་བོ་མིན། སུ་ཧུའེ་མིན། དེ་མི་ངའི་ལས་ལ་མ་རེད། རེད་རེད་རེད། ད་རེས་ས་དཔའ་ཡན་ལས་སང་དེ་སྔར་གྱི་སྒེར་གྱི་དེ་མོ་བཞི་མོ། དུང་འཁོར་ཆ་རེ་ཡོད། དེ་འབྲུག་དུང་འཁོར་དེ་དྲུག་རང་བོ་རེད། དུང་འཁོར་ཡོད། ད་དེ་གའི་དེ་མི་འདྲ་འདྲ་ལས། དེ་མི་ལས་དེ་གའི་ད་འཛམ་ཐང་རྫོང་ང་བྱ་བ་ཡག་པོ་དེ་གཉིས་སྒྲུབ་ཡོད་ཀྱི་རེད། ངས་ཡ་དེ་རེད་ཡ་ལ། མི་རེ་རེ་གི་མི་ཚེ་གཅིག་གི་ནང་ལ་ལས་ཀ་དེ་འདྲ་དང་ཆུང་ཆུང་ཡག་པོ་གཅིག་སྒྲུབ་ཐུབ་ན་ཡག་པོ་ར། ད་ཁྱོད་འདོམ་གི་ངའི་གླུ་གར་དུ་དར་ང་དེ་ངར་གཅིག་གཉིས་ཀ་ཆེ་འཆམ་ཟིག་ཟེར་ན་ཚར་600དང་ནི་ལྷག་ཟིག་འཆམ་ཟིག། ཐེངས་མ། ཨོ། ཐེངས་མ་མཚམས་600 ངར་གཅིག་གཉིས་ཀ་ཤི་མ་དེ་བརྒྱ་ཡན་ཆོད་ཟིག་འཆམ་ཟིག། དེ་མོ་ན་ནི་རེད། དེ་དེ་ནི། ཐུགས་རྗེ་ཆེ། ཐུགས་རྗེ་ཆེ།